གལ་སྲིད་དཔལ་འབྱོར་སྒྲུབ་པ་དང་ཚོང་རྒྱག་པ་དེ་གིས་ཡིན་གཅིག་མིན་གཅིག་མི་ཕ་རོལ་པོ་ལ་ཡང་མགོ་སྐོར་བྱས། མི་ཕ་རོལ་པོ་ལ་ཡང་གྱོང་ཁ་སྤྲད། མ་བུ་འདྲ་བོ་བྱེད་དགོས་པ་ཡིན་ན། ཏག་ཏག་རེད། ད་ནང་པ་སངས་རྒྱས་པའི་གི་ཆོས་དེ་གིས་དཔལ་འབྱོར་འཕེལ་རྒྱས་ལ་ཡང་གནོད་པ་བྱེད་ཀྱི་རེད། ནང་པ་སངས་རྒྱས་པའི་གི་ཆོས་པ་དེ་ཚོས་གི་ཚོང་རྒྱག་པ་ཡིན་ན། ཏག་ཏག་བསྡད་ཀྱི་ཡོད་མ་རེད། འགལ་བ་རེད། རྒྱུ་མཚན་ག་རེ་རེད། ད་ཚོང་རྒྱག་དགོས་པ་ཡིན་ན་དཔལ་འབྱོར་སྒྲུབ་དགོས་པ་ཡིན་ན་མི་ལ་ཡང་མགོ་སྐོར་བྱེད་དགོས་རེད་བ། མགོ་གཡོག་བྱེད་དགོས་རེད་བ། དོན་ངོ་མ་དེ་འདྲ་རེད་བས། ཚོང་ཟེར་ཡ་དེ་དེ་འདྲ་རེད་བས། དཔལ་འབྱོར་ཟེར་ཡ་དེ་ཡིན་གཅིག་མིན་གཅིག་གི་མགོ་སྐོར་མགོ་གཡོག་བྱེད་དགོས་རེད་བས། ཡིན་གཅིག་མིན་གཅིག་གི་གྱོང་ཁ་མི་ལ་སྤྲད་དགོས་རེད་བས། དེ་འདྲ་མ་རེད་བ། རྣམ་པ་ལྷན་རྒྱས་ད་ལྟ་ང་ཡོད་ས་དེ་ཤི་ཧྲོང་བན་ན་གི་འོ་ཡ་པོ་རི་ཧྥོ་ཐ་གི་འགྲམ་ལ་ཡོད་ད། པོ་རི་ཟེར་དུས་ལེགས་སྦྱར་སྐད་རེད། བོད་སྐད་ལ་ཡ་ཤེས་རབ། འོ་ཡ། ཤེས་རབ་ཀྱི་མཆོད་རྟེན། ཤེས་རབ་ཀྱི་མཆོད་རྟེན་གྱི་མདུན་ནས་ཁྱེད་རང་ཚོ་གི་ཤེས་རབ་དེ་ཡར་ངོའི་ཟླ་བ་ནང་བཞིན་འཕེལ་བར་གྱུར་ཅིག་ཟེར་ནས་རྟེན་འབྲེལ་ཞུ་གི་ཡིན་ད། སྨོན་ལམ་རྒྱག་གི་ཡིན། ཤེས་རབ་མེད་པ་ཡིན་ན་ཨ་ནི་དེ་འདྲ་གི་བཟོ་འདྲ་བོ་བཤད་གི་རེད་ད། འོ་ཡ་ད་ནང་པ་སངས་རྒྱས་པའི་ཆོས་དེ་གི་དཔལ་འབྱོར་འཕེལ་རྒྱས་ལ་གནོད་གི་རེད། ད་ནང་པ་སངས་རྒྱས་པའི་ཆོས་དེ་ཆོ་མི་འདུག་ཟེར་ཡག་གི་བཟོ་འདྲ་བོ། ད་དེ་འདྲ་བཤད་བསྡད་མཁན་དེ་ཚོ་ག་རེ་རེད། ཤེས་རབ་མེད་པའི་རྟགས་རེད། འོ་ཡ་ཤེས་རབ་ཡོད་པ་ཡིན་ན། ད་རྣམ་པ་ལྷན་རྒྱས་བསམ་བློ་ཅིག་བཏང་ན་ཁ་སང་། ད་ཟླ་བ་གཉིས་གསུམ་ཅིག་རེད་སོང་ཨ། ད་འོ་སུ་དཔལ་འབྱོར་རིག་པའི་གི་ཚོགས་འདུ་གི་ཐོག་ལ་ཡ། རྒྱལ་སྤྱིའི་གི་ཚོགས་འདུ་གི་ཐོག་ལ་ཡ་ཨ་གན་ཐིན་གི་ད་ལྟ་གི་སྲིད་འཛིན་མི་ལའི་སྐྲ་འབར་ར་ཅིག་ཡོད་རེད། ད་ཁོས་གི་ག་འདྲས་གསུངས་སོང་། དྲང་བདེན་ཟེར་ཡ་དེ་དང་ནུས་པ་རྒྱ་སྐད་ལ་ཡ་正义དང་效率གཉིས་འགལ་བ་མ་རེད་ཟེར་ནས་གསུངས་སོང་ཨ། སྔོན་མ་ཨ་གན་ཐིན་རྒྱལ་ཁབ་དེ་སྔོན་མ་སྔོན་མ་ལ་ཡ་དཔེ་སྟོབས་ལྡན་རེད། རྗེས་མ་ལ་ཡ་ཁོ་རང་ཚོའི་གི་རྒྱལ་ཁབ་ཀྱི་སྲིད་འཛིན་འགོ་ཁྲིད་ཚོས་གི་ཨ་ནི་དཔལ་འབྱོར་སྐྱོང་ལུགས་སྐྱོང་སྟངས། ཆབ་སྲིད་སྐྱོང་ལུགས་སྐྱོང་སྟངས་མ་འགྲིག་པ་བྱས་རྒྱལ་ཁབ་མ་ཁ་ཤི་བ་རེད། མི་མང་གི་འཚོ་བ་ལ་ཡ་དཀའ་ངལ་འཕྲད་པ་རེད། ཨ་ནི་ཨ་གན་ཐིན་གྱི་མི་ལའི་ད་ལྟ་གི་སྲིད་འཛིན་དེ་དཔེ་མི་སྲིད་པའི་ཤེས་རབ་ཆེན་པོ་རེད། སྐྲ་འབར་ར་སྨྱོན་པ་བཟོ་འདྲ་བོ་ཅིག་ཡོད་རེད། ད་ཁོ་རང་གི་ཤེས་རབ་བེད་སྤྱོད་བཏང་རྗེས་རྦད་དེ་ཨ་གན་ཐིན་གྱི་ཉམ་ཐག་པའི་གི་དཔལ་འབྱོར་གྱི་གནས་བབ་དེ་གནམ་ས་བླ་འོག་ལྟ་བུའི་གི་འགྱུར་བ་བཏང་རྗེས་ད་ལྟ་དཔེ་མི་སྲིད་པའི་ཡག་པོ་རེད་ཀྱི་ཡོད་རེད། འོ་ད་ཁོ་རང་གིས་ཁ་སང་ད་ཝོ་སི་དཔལ་འབྱོར་རིག་པའི་ཚོགས་འདུ་གི་ཐོག་ལ་ཡ་སྐད་ཆ་ག་རེ་བཤད་པ་རེད་ཟེར་ན། དྲང་བདེན་ཟེར་ཡ་དེ་དང་འབྲས་བུ་ཟེར་ཡ་དེ་གཉིས་འགལ་བ་མ་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། དྲང་བདེན་བྱེད་དགོས་རེད། ཆབ་སྲིད་ཀྱི་ཐོག་ནས་སྔོན་མ་མ་ཅི་ཡ་ཝེ་ནི་གིས་བཤད་པ་ནང་བཞིན། ཨ་ནི། མི་སེར་གྱི་ཀླད་པ་ག་འདྲ་ཅིག་ནས་བསྡམ་དགོས། མི་སེར་ལ་དཀའ་ངལ་ག་འདྲ་ཅིག་ནས་སྤྲད་དགོས། འཁྲབ་སྟོན་ག་འདྲ་ཅིག་ནས་བྱེད་དགོས། མགོ་སྐོར་ག་འདྲ་ཅིག་ནས་བྱེད་དགོས་ཟེར་ཡ་དེ་མགོ་མཇུག་རྫོགས་ཚར་བ་རེད། དཔལ་འབྱོར་གྱི་ཐོག་ནས་བཤད་པ་ཡིན་ན་ཡང་། དྲང་བདེན་དགོས་ཀྱི་རེད། མི་སོ་སོའི་གི་འགན་དབང་ལམ་ལུགས། སོ་སོའི་གི་རྒྱུ་ནོར་སོ་སོ་ལ་དབང་བའི་གི་དབང་ཆ་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ལ་ཡང་གུས་ཞབས་བྱེད་དགོས་ཀྱི་རེད། རྒྱུ་འབྲས་དང་མཐུན་པ་བྱེད་དགོས་ཀྱི་རེད། དྲང་བདེན་བྱེད་དགོས་ཀྱི་རེད། དྲང་བདེན་བྱས་པ་ཡིན་ན། ཨ་ནི་དཔལ་འབྱོར་གྱི་ཐོག་ནས་འབྲས་བུ་དཔེ་མི་སྲིད་པའི་ཡག་པོ་ཡོད་རེད་ད་ཟེར་ནས་འོ་འདུག་སེ་ལབ་པ་རེད། གཅིག་པ་གཅིག་རྐྱང་ནི་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ནང་ལ་ཡ་དྲང་བདེན་བྱེད་དགོས་ཟེར་གྱི་ཡོད་རེད། ཚོང་རྒྱག་མི་དགོས་ཟེར་གྱི་ཡོད་མ་རེད། སྤྲང་པོ་བྱེད་ཤོག་ཟེར་གྱི་ཡོད་མ་རེད། ངས་ཁ་སང་སྔོན་མ་ནས་ཞུས་ཡིན་པ། འདུས་བྱས་ཐམས་ཅད་མི་རྟག་པ་རེད། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་རེད། དེ་ཏག་ཏག་རེད་བ། ང་ཚོའི་གི་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་པའི་རྒྱུ་མཚན་གཅིག་གིས་ཚོང་རྒྱག་དགོས་རེད་བ། ནི་གལ་སྲིད་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་མེད་ན་ཁོ་རྟག་པ་རེད་བ། དེ་རྟག་པ་ཡིན་ན་རྫོགས་འགྲོ་ཡ་ཡོད་མ་རེད། ཚོང་རྒྱབ་ཀྱི་ག་རེ་བྱེད་དགོས་རེད། དེ་མི་རྟག་པ་ཡིན་པའི་རྒྱུ་མཚན་གཅིག་གིས་ཚོང་རྒྱག་དགོས་ཀྱི་འདུག་དེ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད། རྒྱུ་མཚན་ག་རེ་རེད། རྟེན་འབྲེལ་རེད། ད་སྟོང་ཉིད་སྒྲུབ་པའི་རིགས་པ་ཡོད་ན་མེད་ན་རྟེན་འབྲེལ་གྱི་རིགས་པ་རེད་བ། རྟེན་འབྲེལ་ཡིན་པ་ཡིན་ཙང་། གཅིག་གིས་གཅིག་ལ་ཡང་བརྟེན་བསྡད་ཀྱི་ཡོད་རེད། དེ་བརྟེན་བསྡད་པ་ཡིན་ཙང་། དེ་ཚོང་རྒྱབ་དགོས་ཀྱི་འདུག་བ། དེ་མ་བརྒྱབ་ན་འགྲིག་གི་ཡོད་མ་རེད། གལ་སྲིད་ཁོ་རྟེན་འབྲེལ་མ་ཡིན་པའི་གི་ཆོས་ཅིག་ཡོད་པ་ཡིན་ན། ཨ་ནི་བདེན་པར་གྲུབ་པའི་ཆོས་ཅིག་ཡོད་འགྲོ་གི་རེད། ཨ་ནི་བདེན་པར་གྲུབ་པ་ཡིན་ན་ཡང་ཚོང་རྒྱབ་ཀྱི་ག་རེ་བྱེད་དགོས་རེད། སུ་གཅིག་ལ་བརྟེན་དགོས་ཀྱི་མ་རེད། རང་ངོས་ནས་གྲུབ་བསྡད་ཀྱི་ཡོད་རེད། ཚོང་རྒྱག་དགོས་དགོས་པ་ཁོ་རང་ཡོད་མ་རེད། འོ་ད་ང་ཚོས་ག་རེ་བཤད་ཀྱི་ཡོད་རེད། ལས་འབྲས་བཤད་ཀྱི་ཡོད་རེད། རྒྱུ་འབྲས་བཤད་ཀྱི་ཡོད་རེད། ང་ཚོས་ལས་འབྲས་ལ་བསམ་བློ་བཏང་། རྒྱུ་འབྲས་ལ་བསམ་བློ་བཏང་ཚོང་ཅིག་རྒྱག་པ་ཡིན་ན། ཨ་གན་ཐིན་གྱི་མི་ལ་བཤད་པ་ནང་བཞིན་རེད། དྲང་བདེན་ཟེར་ཡ་དེ་ཆགས་ཀྱི་རེད། དེ་ཚོང་དེ། དྲང་བདེན་གྱི་ཚོང་དེ་ཁོ་རང་ག་རེ་རེད་ཟེར་ན། བདེན་ལུང་པ་གཉིས་ཀྱི་ཕུ་ཐག་རིང་། ཚོང་གི་ཕུ་རིང་པོ་རེད། དྲང་བདེན་བྱས་ཀྱི་ཚོང་ཅིག་རྒྱག་པ་ཡིན་ན། ཁྱེད་རང་གི་ཚོང་དེ་གི་སྤྱི་ཚོགས་ལ་ཡ་ཞབས་ཞུ་སྒྲུབ་ནུས་པ། མི་ལ་ཡ་རོགས་པ་བྱེད་ནུས་པ། དེ་འདྲ་བྱས་པ་ཡིན་ན་ཁྱེད་རང་གི་ཚོང་དེ་ཁེ་ལས་ཀྱི་ངོ་བོ་ཆགས། ཨ་ནི་མི་མང་པོ་ཅིག་གི་དཀའ་ངལ་སེལ་ཐུབ་ཡ། ཨ་ནི་སྤྱི་ཚོགས་ལ་ཡ་ཞབས་ཞུ་སྒྲུབ་ཐུབ་ཡ། དེ་འདྲ་ཆགས་ཀྱི་འདུག་བ། དེ་ཡིན་དུས་དྲང་བདེན་ཟེར་ཡག་གི་ཐོག་ནས་ཚོང་རྒྱག་དགོས་ཟེར་དུས་ཏག་ཏག་ནང་པ་སངས་རྒྱས་པའི་ཆོས་དང་། ཆུ་ལ་ཆུ་བཞག་པ་ནང་བཞིན་ཆགས་ཀྱི་ཡོད་རེད། ཚ་ན་རོ་ཚོ་ང་ཅག་ཚོང་ཟེར་འདུག་ག་ང་ཚོ་བོད་ཀྱི་ཡི་གེ་དེ་ཚོ་དཔེ་མི་སྲིད་པའི་རྩ་ཆེན་པོ་རེད་ད། ཚོང་ཟེར་དེ་ཁོ་རང་ལུགས་འབྱུང་གི་དབང་དུ་བྱས་པ་ཡིན་ན་ཚ་ན་རོ་ཚོ་ང་རེད་འདུག་ག་ཚོ་ང་རེད། ལུས་ཐོག་གི་དབང་དུ་བྱས་པ་ཡིན་ན་ང་། རྗེས་འཇུག་ང་བྱས། ཨ་ནི་ཚ་ན་རོ་ཚོ་བྱས། ང་ཚོ་ཟེར་འདུག་པ། ག་རེ་ཟེར་གྱི་ཡོད་རེད། ཚོང་ཟེར་ཡ་དེ་ང་ཚོ་ཚང་མ་ལ་ཡ་ཕན་ཐོགས་པ་བྱས། ང་ཚོ་ཚང་མས་ཀྱི་ཁེ་བཟང་རག་པ་བྱས། དེ་འདྲ་ཅིག་ཡིན་ཟེར་གྱི་ཡོད་རེད། ང་ཚོ་ཚང་མས་ཀྱི་ལས་ཀ་ཡིན་ཟེར་གྱི་ཡོད་རེད། མ་གཏོགས་པའི་ང་གཅིག་པོ་ལ་ཡ་ཁེ་བཟང་དགོས། གཞན་ལ་ཡ་གྱོང་ཁ་སྤྲད་དགོས་ཟེར་གྱི་ཡོད་མ་རེད། ད་སྔོན་མ་ལ་ཡ་རྟ་ཚོང་མཛོ་ཚོང་ཁ་ཚོང་སྣ་ཚོང་ཚོང་པ་རེ་པ་རེ་རྒྱག་མཁན་གྱི་སོ་འདྲ་བོ་ནང་ལ་ཡ་དེ་འདྲ་ཡོད་སྲིད་ཀྱི་རེད། རེད་བ། གཞན་ལ་ཡ་མགོ་སྐོར་མགོ་བོ་བྱེད་མཁན། གཞན་ལ་ཡ་གྱོང་ཁ་སྤྲད་མཁན། ཡིན་ནའི་དེ་ལ་ཡ་ཕུད་ཡོད་མ་རེད། རྫུན་མ་ཨ་བྲ་ཉིད་དེ་རྔ་མ་མཐོང་ཟེར་གྱི་རེད་བ། ད་མདོར་ན། ང་རང་གིས་དེ་རིང་ཤེས་རབ་མཆོད་རྟེན་གྱི་མདུན་ནས། ཨ་ནི་གཙོ་བོ་ཤེས་རབ་བེད་སྤྱོད་བཏང་རྗེས་བསམ་གཞིག་བྱས་ཀྱི་སྐད་ཆ་བཤད་རོགས་བྱས། དངོས་གནས་དྲང་གནས་ཀྱི་ནང་པ་སངས་རྒྱས་པའི་ཆོས་ནང་གི་ཁྱད་པར་དུ་ཐེག་པ་ཆེན་པོ་གི་མདོ་དེ་གའི་ནང་ལ་ཡ། ཐེག་པ་ཆེན་པོའི་ཆོས་དེ་གའི་ནང་ལ་ཡ། ད་དཔལ་འབྱོར་དགོས་པའི་གི་དགོས་རབས། དཔལ་འབྱོར་དེ་དངོས་གནས་དྲང་གནས་ཀྱི་གཞན་དོན་བྱེད་པའི་གི་ཡན་ལག་ལ་འགྱུར་ཆོག་པ། དེ་འདྲ་གསུང་གི་ཡོད་རེད། དེ་འཕགས་པ་ཉིང་ཁྲི་གི་མདོ་ནང་ལ་ཡ། ང་ཚོ་ལ་གསེར་དགོས། དངུལ་དགོས། གཟི་དགོས། བྱུ་རུ་དགོས། རིན་པོ་ཆེའི་རིགས་སྣ་མང་སྣ་ཚོགས་དགོས་ཟེར་གྱི་ཡོད་རེད། དེ་ཡོད་དགོས་རྒྱུ་མཚན་ག་རེ་རེད། ད་དེ་གཞན་དོན་བྱེད་པའི་གི་ཡན་ལག་རེད་པ། དེ་ཡིན་དུས། ཤེས་རབ་དང་ཨ་ནི་སྙིང་རྗེ་གཉིས་གོང་འཕེལ་དང་དྲང་བདེན་གྱི་ཐོག་ནས་ལས་ཀ་བྱས་ཚོང་བརྒྱབ། འོ་དེ་ཙམ་གྱིས་ཡིན། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། འོ་ཡ། ད་མང་པོ་ཞིག་སྐད་ཆ་དྲིས་ཀྱི་འདུག་བ། ཁྱེད་རང་ཨི་རན་གྱི་རྒྱལ་ཁབ་ལ་ཡ་ལྟ་ཚུལ་ག་འདྲ་ཡོད། དྲང་མོ་ཞུས་པ་ཡིན་ན་ང་ལ་ལྟ་ཚུལ་ཡག་པོ་ཟེར་གྱི་མེད། སྐད་ཆ་དྲང་མོ་ཡིན། ད་ཁོང་ཚོས་ཟེར་གི་རེད། ད་ཁྱེད་རང་རྒྱལ་ཁབ་ལ་དགའ་གི་མི་འདུག་བ། རྒྱུ་མཚན་ག་རེ་རེད། དེ་ཨི་རན་གྱི་རྒྱལ་ཁབ་ང་ཚོའི་རྒྱལ་ཁབ་ཀྱི་གྲོགས་པོ་རེད་བ། དེ་ཡིན་དུས་ཙམ་པ་ཁྱེད་རང་ཡིན་གཅིག་མིན་གཅིག་ཨི་རན་ལ་དགའ་དགོས་རེད། ད་དེ་མ་དགའ་ན་ཁྱེད་རང་རྒྱལ་ཁབ་ལ་དགའ་གི་མེད་པའི་རྟགས་རེད་ཟེར་ག་ཞིག་འདུག་བ། དེ་སྤུ་གུ་སྐད་ཆ་རེད། སྤུ་གུ་སྐད་ཆ་རེད། ངས་མི་དེ་ལ་ཕར་དྲི་བ་ཅིག་བཀོད་ཡིན་ད། ཁྱེད་རང་རང་གི་ཨ་ཕ་ལ་དགའ་གི་ཡོད་པས། དགའ་གི་ཡོད་རེད། ཁ་ཞེ་གཉིས་མེད་རེད། ཡིན་ན་ཡང་ཁྱེད་རང་རང་གི་ཨ་ཕ་ལ་དགའ་གི་ཡོད་པའི་རྒྱུ་མཚན་གྱིས་ཀྱི་ཨ་ཕ་དང་འབྲེལ་བ་ཡོད་པའི་གི་མི་གང་ག་ལོ། ཨ་ཕ་གི་ད་ཚོང་གི་ཐོག་ནས་ཚོང་གི་གྲོགས་པོ་ཡོད་རེད། འོ་ཡ་ཆབ་སྲིད་ཀྱི་ཐོག་ནས་ཆབ་སྲིད་ཀྱི་གྲོགས་པོ་ཡོད་རེད། འོ་ཡ་ཨ་ནི་ཟ་མ་ཟ་གྲོགས་ཡོད་རེད། ཆང་འཐུང་དུས་ཙམ་པ་ལ་ཡ་ཆང་འཐུང་གྲོགས་ཡོད་པ་རེད། དེ་གའི་གང་ག་ལོ་ལ་ཡ་ཁྱེད་རང་དགའ་དགོས་རེད་པས། དགའ་ཐུབ་གི་མ་རེད། དགའ་ནུས་གི་མ་རེད། དགའ་ཟེར་ཡ་དེ་རིན་ཐང་གི་ལྟ་བའི་སྒང་ནས་སླེབས་ཀྱི་ཡོད་རེད། ཨ་ཕ་དང་འབྲེལ་བའི་གི་མི་ཨ་ཕ་གི་གྲོགས་པོ་ཡོད་ཚད་ཐམས་ཅད་ལ་དགའ་གི་ཡིན་ཞེས་ལབ་པ་དེ་རྫུན་མ་རྫུན་རྐྱང་རེད། འཁྲབ་སྟོན་བཟོ་དགོས་གི་མ་རེད། དངོས་གནས་ཡིན་ད། སྤྱིར་བཏང་གི་ལོ་རྒྱུས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཨི་རན་དེ་དཔེ་མི་སྲིད་པའི་རྒྱལ་ཁབ་སྟོབས་ཆེན་པོ་རེད། སྐབས་དེ་དུས་ཨི་རན་ཟེར་གི་ཡོད་མ་རེད། སྐབས་དེ་དུས་ལ་ཡ་ཏ་ཟིག་ཟེར་གི་རེད་པ། ཏ་ཟིག་གི་རྒྱལ་ཁབ། པོ་སི་ཏི་གོ་ཟེར་གི་འདུག་པ། སྐབས་དེ་དུས་ཁོང་ཚོ་རྒྱལ་པོ་ཅིག་ཡོད་རེད། རྒྱལ་པོ་དེའི་མིང་ལ་ཡ་ཅུས་ལོ་ཧྲི་ཟེར་གི་ཡོད་རེད། དཔེ་མི་སྲིད་པའི་ལྟ་བ་མཉམ་གནས་གུ་ཡངས་པོ་ཞེ་པོ་ཅིག་ཡོད་རེད། གུ་ཡངས་པོ་ཡོད་པ་ཡིན་ཙང་ལྟ་བ་མཉམ་གནས་ཡོད་པ་ཡིན་ཙང་སྐབས་དེ་དུས་ཀྱི་བཙན་རྒྱལ་ཆགས་པ་རེད། སྐབས་དེ་དུས་འཛམ་གླིང་གི་ཐོག་ལ་ཡ་ཁོང་ཚོ་ཡ་བྱེད་ཕོད་མཁན་ཡོད་མ་རེད། ཁོང་ཚོ་བསམ་བློ་གི་ཐོག་ནས་རེད། དམག་དོན་གྱི་ཐོག་ནས་རེད། རིག་གནས་ཀྱི་ཐོག་ནས་རེད། ཁོང་ཚོའི་ཡན་ལ་སུ་གཅིག་ཡོད་མ་རེད། གུ་ཡངས་ཀྱི་ས་གཞི་དང་ལྟ་བ་མཉམ་གནས་ཀྱི་ས་གཞི་དེའི་གི་ཐོག་ལ་ཡ། ཨ་ནི་གསར་གཏོད་ཡོང་གི་ཡོད་རེད། ཨ་ནི་གཞན་དྲིང་མ་འཇོག་པའི་གི་གསར་གཏོད། དེ་ལ་དཔག་པའི་གི་འབྲས་བུ་ཡོང་གི་འདུག་བ། ད་དེང་སང་གི་ཡིན་ལ། ད་དེང་སང་ཏ་ཟིག་མ་རེད་བ། དེང་སང་ཡིན་ལ། ད་ཨ་མི་རི་ཀ་ད་ཕ་ཡུལ་ཤོ། ཨི་ཟི་རལ་ལ་ཁེལ་གི་ཡོད་མ་རེད། རྒྱུ་མཚན་ག་རེ་རེད། གུ་ཡངས་ཡོད་མ་རེད། ལྟ་བ་མཉམ་གནས་ཡོད་མ་རེད། སྔོན་མ་ལ་ཡ་ཨི་ཟི་རལ་དང་ཨི་རན་གཉིས་ཀྱི་བར་ལ་ཡ་ལོ་རྒྱུས་ཅིག་ཡོད་པ་རེད། ད་ངས་ཞུས་པ་ནང་བཞིན་ཁོ་རང་ཚོའི་གི་ཏ་ཟིག་གི་རྒྱལ་པོ། ཨི་རན་གྱི་ཏ་ཟིག་གི་རྒྱལ་པོ་ཇུ་ལུ་ཧྲི་ཟེར་ཡག་གི་མི་ཅིག་ཡོད་པ་རེད། ཁོ་གུ་ཡངས་རེད་པ། ཨ་ནི་ཡིན་ན་ཡང་སྐབས་དེ་དུས་ལ་ཡ་ད་དེའི་སྔོན་ལ་ཡ་པ་པི་ལུན་ཟེར་ཡག་གི་རྒྱལ་ཁབ་ཅིག་ཡོད་པ་རེད། པ་པི་ལུན་གྱི་ད་ནེ་བུ་ཀ་ནི་ས་དཔེ་མི་སྲིད་པའི་རྒྱལ་པོ་བཙན་པོ་ཅིག་ཡོད་རེད། ཁོ་རང་གིས་ག་རེ་བྱས་པ་རེད། ཡ་ཧུ་དཱ་པའི་མི་དེ་ཚོ་བཟུང་། ཨ་ནི་པ་པི་ལུན་གྱི་བཙོན་ཁང་ནང་ལ་བཅུག་ཡ་ཧུ་དཱ་པའི་གི་ད་ལྟ་ཡེ་རུ་ས་ལེམ་ལ་ཡོད་པའི་གི་ལྷ་ཁང་དང་པོ་དེ་གི་མ་བཤིག་ཆོས་ལུགས་དད་པ་རང་མོས་བྱེད་མ་བཅུག་འདུག་སེ་གནང་བ་རེད། ཡིན་ན་ཡང་ཅུ་ལུ་ཧྲི་ཟེར་ཡ་དེ་གི་ཁོ་རང་གིས་དེ་པ་པི་ལུན་ལ་དམག་དྲངས། ཁྱེད་རང་ཚོས་ཏག་ཏག་བཟོ་གི་མི་འདུག་མི་གི་རང་དབང་འདྲ་མཉམ་ཆོས་ལུགས་དད་པ་ལ་ཡ་རྡོག་རྫིས་བཏང་གི་འདུག་ཟེར་ནས་དམག་དྲངས་པ་རེད། དམག་དྲངས་རྗེས། འོ་ཡ་ད་པ་པི་ལུན་གྱི་རྒྱལ་ཁབ་གཏོར་བཞག་པ་རེད། འདུག་སེ་བྱས་རྗེས་སྐབས་དེ་དུས་ཅུ་ལུ་ཧྲི་གིས་ཡ་ཧུ་དཱ་པའི་མི་ལ་ཡ་རང་དབང་སྤྲད་བཞག་པ་རེད། བཅིངས་འགྲོལ་བཏང་བཞག་པ་རེད། སོ་སོ་ཕ་ཡུལ་ལ་སོང་། ཡེ་རུ་ས་ལེམ་ལ་སོང་། ཆོས་ལུགས་དད་པ་བྱས། ལྷ་ཁང་རྒྱོབ་ཟེར་ནས་འདུག་སེ་བྱས་པ་རེད། ཨ་ནི་ཁོང་ཚོས་ལྷ་ཁང་གཉིས་པ་བརྒྱབ་པ་རེད། དེང་དུས་ལོ་རྒྱུས་ཀྱི་ཐོག་ལ་ཡ་ཡ་ཧུ་དཱ་པ་དང་དེ་ཨི་རན་གཉིས་ཀྱི་བར་ལ་ཡ་དཔེ་མི་སྲིད་པའི་འབྲེལ་བ་དམ་ཟབ་ཡོད་པ་རེད། ཨི་རན་དེ་ཁོ་རང་ཚོ་ལ་མཚོན་པ་ཡིན་ན་བཀའ་དྲིན་ཆེན་པོ་རེད། ད་དེང་སང་ག་རེ་རེད། ལྟ་བ་མཉམ་གནས་ཡོད་མ་རེད། གུ་ཡངས་ཡོད་མ་རེད། དེ་མེད་པ་ཡིན་ཙང་དེ་འདྲའི་གི་ས་གཞི་ཡོད་མ་རེད་བ། དེ་མེད་པ་ཡིན་ཙང་ས་གཞི་དེའི་གི་ཐོག་ལ་ཡ་གསར་གཏོད། གསར་གཏོད་དེ་ལ་དཔག་པའི་གི་ཚན་རིག་ཚད་མཐོན་པོ་དེ་འདྲ་ཡོང་ཐུབ་ཀྱི་ཡོད་མ་རེད། ད་དེ་ཡིན་དུས་ཨི་ཟི་རལ་བརླག་གི་ཡོད་མ་རེད། ཨ་མི་རི་ཀ་བརླག་གི་ཡོད་མ་རེད། ད་ཡིན་ན་ཡང་ང་ཚོའི་རྒྱལ་ཁབ་ང་ཚོའི་ཨ་ཕ་ངོས་ནས་བཤད་པ་ཡིན་ན། ཁོ་རང་གི་འཐབ་ཕྱོགས་གཅིག་གྱུར་རེད། ས་གནས་ཀྱི་ཆབ་སྲིད་རེད། ས་ཁུལ་གྱི་ཆབ་སྲིད་རེད། འོ་དེ་ག་ནང་བཞིན་གྱི་དཔལ་འབྱོར་རེད། ཚོང་ལས་རེད། ཁོ་རང་གི་ཕྱོགས་ཆེ་ས་ནས་བསམ་བློ་བཏང་རྗེས་འབྲེལ་བ་སྒྲིག་དགོས་ཀྱི་རེད། འོ་ཡང་འཐབ་ཕྱོགས་གཅིག་གྱུར་བྱེད་དགོས་ཀྱི་རེད། གྲོགས་པོ་སྒྲིག་དགོས་ཀྱི་རེད། དེ་མ་སྒྲིག་རང་སྒྲིག་རེད། དེ་གདམ་ག་དེ་འགྲིག་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་གང་ག་ལོ་ཨ་ཕ་གི་གྲོགས་པོ་ཡིན་པ་ནས་བཟུང་སྟེ་དགའ་དགོས་པའི་ངེས་པ་ཡོད་མ་རེད། ང་ཚོ་སོ་སོ་རང་ཉིད་ལ་ཡང་བསམ་བློ་ཡོད་ཆོག་གི་རེད། སོ་སོ་རང་ཉིད་ལ་ཡང་རིན་ཐང་གི་ལྟ་བ་ཡོད་ཆོག་གི་རེད། ང་ཚོ་རྒྱལ་ཁབ་འདྲ་བོ་ཆ་བཞག་པ་ཡིན་ན། ད་བཅོས་སྒྱུར་སྒོ་འབྱེད་བྱས་པ་ནས་བཟུང་སྟེ། བསམ་བློ་གི་ཐོག་ནས་ཡིན་ནའི་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། ཅི་ས་གང་ཐད་ནས་ཅི་ས་གང་ཐད་ནས་སྒོ་འབྱེད་ཚར་བ་རེད། ད་སྒོ་འབྱེད་ཚར་བའི་དབང་གིས་དེང་སང་ང་ཚོ་ཀྲུང་གོ་རྒྱལ་ཁབ་ནང་ལ་ཡ་ཕོ་མོ་འདྲ་མཉམ་རེད། བུ་མོ་དེ་ཚོ་ལ་ཡ་མཐོང་ཆུང་བྱེད་མཁན་ཡོད་མ་རེད། བུ་མོ་དེ་ཚོ་ད་རུང་ཕོ་ལས་ལྷག་པའི་ཉེན་ཁ་ཡོད་རེད། བུ་མོ་དེ་ཚོ་རས་གཅིག་གིས་བཏུམས་བྱས་གཡོག་གི་ཡོད་མ་རེད། སྨྲ་བརྗོད་རང་དབང་རེད། འོ་དྲ་ཐོག་ནས་སོ་སོའི་གི་བསམ་ཚུལ་བཤད་ཆོག་གི་ཡོད་རེད། དེ་ང་ཚོའི་རྒྱལ་ཁབ་ཀྱི་གུ་ཡངས་རེད་པ། གུ་ཡངས་ཡོད་པ་ཡིན་ན་གུ་ཡངས་ཀྱི་ས་གཞི་གི་ཐོག་ལ་ཡ། ཨ་ནི་གསར་གཏོད་ཀྱི་གྲུབ་འབྲས་ཡོད་པ་རེད། ཨ་ནི་གྲུབ་འབྲས་དེ་ཡིས་ཀྱི་རང་གཞན་ཚང་མ་ལ་ཕན་གི་རེད་པ། ཨ་ནི་ངའི་རེ་བ་ལ་ཡ་ང་ཚོའི་རྒྱལ་ཁབ་ཀྱི་གུ་ཡངས་དེ་བཅོས་སྒྱུར་སྒོ་འབྱེད་བྱས་པ་ལས་ཀྱང་སྒོ་ཇེ་ཡངས། སྒོ་ཇེ་ཡངས། རང་དབང་ཇེ་ཡོད། ཨ་ནི་འཕེལ་རྒྱས་ཇེ་འགྲོ། ཨ་ནི་མཐའ་མར་རྒྱལ་ཁབ་སྟོབས་འབྱོར་ལྡན་ཞིང་མི་མང་བདེ་སྐྱིད་ལྡན་པའི་གི་སྨོན་ལམ་ཡོད་དོ། བཀྲ་ཤིས་བདེ་ལེགས།